ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་ང་ཚོས་སྒྲ་འབྲི་མཉེན་ཆས་སྒྲིག་པའི་སྐབས་སུ་དེའི་ནང་ལ་དགོས་ངེས་ཀྱི་རྒྱུ་ཆ་གི་ད་རྒྱུ་ཆ་ལབ་ན་འདྲ། རྩ་བ་དང་སྒྲ་འགྲེལ། དེ་ཡང་ན་ཆུ་ཚོད་རེའུ་མིག་སྒྲ་མཚམས་རེའུ་མིག་ཟེར་གི། སྒྲ་མཚམས་ཀྱི་རེའུ་མིག་དེ་ཚོ་གི་མིང་གཅིག་གྱུར་བཏགས་སྟངས་ཀྱི་མཚམས་ནས་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་ང་ཚོ་གི་སྒྲ་འགྲེལ་དེ་ཡིན་ན་འདི་རེད། ལེའུ་10ཐམ་པ་ཡོད་རེད། དེ་སྤྱོད་འཇུག་ལ་ལེའུ་10ཐམ་པ་ཡོད་རེད་བ། དེ་འདྲ་ཡིན་དུས་ན་ལེའུ་རེ་རེ་གི་མིང་བཏགས་སྟངས་དེ་འདི་འདྲ་བྱས་ནས་ཚང་མ་གཅིག་གྱུར་བཏགས། ཨ་ནི་མ་འདྲ་བའི་ཁྱད་པར་དེ་ཨང་གྲངས་ཀྱིས་བཟོ་དགོས་ཀྱི་ཡོད་རེད་ཟེར། དེ་ནས་སྒྲ་དེ་ངེས་པར་དུ་དེ་གཅིག་དགོས་ཀྱི་ཡོད་རེད། དེ་ནས་ད་ང་ཚོ་གི་རྩ་བ་དེ་འདི་ན་འདུག་རྩ་བ་དེ། རྩ་བ་དེ་ཡིན་ན་ཁོ་རང་ཡིག་རྐྱང་ཡིན་དུས་ན་དེ་ལ་འདི་ལེའུ་10ཐམ་པ་བོ་དེ་ཤོག་ངོས་གཅིག་ལ་ཡོད་ན་འགྲིག་གི་ཡོད་རེད། ཨ་ནི་གོང་དུ་ངོ་སྤྲོད་བྱས་པ་ནང་བཞིན་གྱི་ཨ་ནི་ལེའུ་གི་མཚམས་ཤིག་ཡོད་བཞག་ཡིན་ན་ཨ་ནི་མཉེན་ཆས་ཁོ་རང་གི་ལེའུ་མཚམས་ནས་སྟོན་འགྲོ་གི་ཡོད་རེད་ཟེར། ཨ་དེ་འདྲ་བྱས་ནས་ད་མཉེན་ཆས་དེ་ཡིན་ན་ཁོ་རང་ཡང་རྩོམ་སྒྲིག་ཏག་ཏག་བྱས་ནས་བྱེད་དགོས་ཀྱི་ཡོད་རེད། ད་དཔེར་ན་འདི་ལེའུ་གཉིས་པ། ཨ་ནི་ཤོག་ངོས་གཅིག་ལ་ཡོད་རེད། ད་ལེའུ་གསུམ་པ་བྱས། ཨོ་འདི་འདྲ་བྱས་ནས་ད་ཅི་བྱ་བ་ཡིན་ན་ཁོ་རང་གི་འདི་མཉེན་ཆས་ཀྱི་ངོས་འཛིན་ཐུབ་ཀྱི་ཡོད་རེད་ཟེར་ནས་དེ་འདྲ་གཅིག་དང་། དེ་ནས་ད་ང་ཚོ་གི་ཁྲ་མིན་ཕ་ཡལ་ཟེར་གྱི་ཡོད་རེད། ཁྲ་མིན་ཕ་ཡལ་ཟེར་ན་ད་ང་ཚོ་གི་སྒྲ་མཚམས་ཀྱི་རེའུ་མིག་ཨ་ནི་ང་ཚོ་གི་སྒྲ་དེ་ཤོ་ལོ་ཀ་གི་ཚིག་རྐང་རེ་རེ་གི་མཚམས་ན་ད་ཁོ་རང་ཏག་ཏག་ཡོང་ཐུབ་བྱེད་གི། ད་ཁོ་རང་གི་དེ་མཚམས་མ་སེར་པོ་ཞིག་གི་རྟགས་རྒྱག་གི་འདུག་བ། དེ་གི་རྟགས་རྒྱག་བྱེད་གི། དེ་ལ་སྒྲ་མཚམས་རེའུ་མིག་ཟེར། ད་འདི་ལ་ཨང་ཀི་རྐྱང་རྐྱང་རེད། དེ་སྒྲིག་སྟངས་དེ་ཡང་གཞན་པ་ཞིག་ནང་སྒྲིག་དགོས་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་གི་འདི་ཨང་གྲངས་ཟེར་ན་འདྲ་མིང་བཏགས་སྟངས་དེ་གཅིག་གྱུར་གྱིས། ཨ་ནི་མ་འདྲ་བ་དེ་འདི་ཨང་གྲངས་དང་པོ་གཉིས་པ་གསུམ་པ་བྱས་ནས་སྒྲིག་བཞག་པ་ཡིན་ན། ཨ་ནི་སྒྲ་དང་ཨ་ནི་སྒྲ་མཚམས་རེའུ་མིག་གཉིས་ཀ་མིང་གཅིག་གྱུར་དང་ནི་ཁོ་གཉིས་མཉམ་དུ་བཞག་བཞག་དེ་ན་དེ་ནི་ཆུ་ཚོད་ད་ཁོ་རང་ཕན་ཚུན་གཅིག་གཅིག་ལ་མཐུད་རྒྱག་ག་དེ་མཉེན་ཆས་ཀྱིས་ཏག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 ་མཐུད་རྒྱག་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ན་ངེས་པར་དུ་འདི་གི་མིང་གཅིག་གྱུར་བཏགས་སྟངས་ཀྱི་རིམ་པ་དེ་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ཡིན་དུས་ན་དེ་སྒྲིག་གཞི་ཟེར་ན་ཆོག་གི། དེ་འདྲ་ཅིག་ཡིན་དུས་ན་ངེས་པར་དུ་འོ་དེ་ཧ་གོ་བ་བྱེད་དགོས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།